ཨོ་ད་ཡང་བསྐྱར་ཚང་མ་ལ་བསྐྱར་དུ་མཇལ་བ་དེ་བཀྲ་ཤིས་བདེ་ལེགས་ལབ་ར། ཡ། དེ་རིང་གི་བརྙན་ཐུང་ད་རང་སི་ཊར་བྱེད་ར། དེ་རིང་འོད་གྲང་མོ་དེ་ཡ་ག་ཅི་ལ་ཧ་མ་སོང་། གྲང་འགྲོ་ཞིག་གི། ང་ནམ་རྒྱུན་ན་ཡང་ང་ཚོ་ཚོང་རྒྱག་ས་ལ་ཡ། གནམ་གཤིས་འདི་སྟོན་གོ་མ་རེད་ད། ད་ཆུ་ཚོད་ཨ་ཅེ་ར་ཟེ། ད་ལྟ་ཆུ་ཚོད་11་འགྲོ་ཡ། ད་ནི་ཀེམ་ར་ནང་ནི་དམིགས་བསལ་མཐོང་མི་འདུག་ང་གཅིག་མཐོང་དུས་ཡོད་ར། གཅིག་པུ་ར་སྨུག་པ་སྨུག་པ་འགྲོ་ཡ། དེ་གཅིག་ཡ། ནམ་རྒྱུན་གཅིག་ནམ་རྒྱུན་ཉི་མ་ཚ་བོ་འགྲོ་ཡོད་རེད་ཡ། ད་རིང་སྨྱོན་པར་འདོད་ལེ། ང་ད་ལྟ་རང་ཉལ་ས་ནས་ཐོན་ཡིན་པ་ཡ། ས་ད་ངས་ཀམ་པལ་ལ་འཛུལ་དེ་ཡ། ཧོན་དེ། Let's go. ད་ད་རིང་ཧ་མ་སོང་། ད་ད་རིང་ཚོང་ཡོད་མེད་ར། ལྟ་བ་ར་ཚོང་ཡོད་ཡོད་མི་འདུག་མེད། ད་ད་ད་ར། ནམ་རྒྱུན་ན་ང་ཞོགས་ཀས་ཆུ་ཚོད་11་དེ་བ་ལས་དུས་ཡ། གནམ་ལ་ཉི་མ་འདུག་ཡ། ད་ད་ད་རིང་ད་ད། གནམ་པུ་ར་སྟོང་པ་རེད། ཉི་མ་བར་མི་འདུག་མེད། པད་གོ་ར་ས་ཕེ་ནེ་མ་འདུག་ཡ། སྨུག་པ་རུ་ཆ་དེ་ཤི་ད་དེ་སི་ཡ། དེ་བ་པུ་ར་དེ་སི་སྨུག་པ་འགྲོ་ཤི་འདུག Let's go. ཁ་དྲོ་བྱས་ན་ང་བ་ཤི་འགྲོ། པ་ལས་ཤ་འགྲོ་ཤི་ཉོས་ཤི་ཡོ། ང་གཅིག་བྱས་ན་ཤ་ཟ་ཡང་པ་འདི། ཁ་ལག་ཟ་ཡང་དང་ང་རང་ཞིག་དེ་ཞིག་ཡ། ཨ་མ་འོ་འདི་ཚོ་སབ་ཅི་ཁྱི་རུ་སོང་འདི། ཨ་ནི་འོ་ད་ད་ལྟ་ངས་འདི་ཏི་ཞིག་ལབ་སོང་ཟེར། ད་ལྟ་ད་ངས་ཉེ་ཆར་རང་བརྙན་ཐུང་ད་ཁ་ཤས་ཤིག་ད་ཡོད་རེད་ཡ། ཁ་ཤས་ཤིག་གིས་ང་ལས་ཅོ་ད་དྲི་བ་རུ་དྲི་བ་རུ་དྲིས་དེ་ཡ། ཁ་ཤས་ཤིག་ལབ་ན་ད་མི་འདུག་མི་གཅིག་གཉིས་མ་ཞིག་མེད། ཨ་ནི་ག་ལོར་ད་སྐད་ཆ་རྙིང་པ་གོ་ལན་འགྲོ་ལས་འདུག་ར། ཨ་ནི་ཡ་ང་ཁོང་ཚོ་ལ་ལན་ཅིག་ཡོད་ར། ག་ཡིན་ལབ་ན་ད་ང་ཡུ་ཊུབ་བཟོ་ཡས་ཀྱི་དམིགས་ཡུལ་ཅིག་ཡོད་ར། ཡ་ང་རང་དྲང་པོ་བཤད་ན་ཡ་ང་2022་ནས་བཟོ་ཡས་ཀྱི་འཆར་གཞི་འགྲོ་ཡོད་ཡ། ས་སྙེ་མ་ནས་ཡ། ད་ཨ་ནི་ད་ཁ་ལོར་ད་ཕོན་གྱི་དཀའ་ངལ་ད་ཅིག་ཡོད་ར། ད་ཀེམ་ར་མེད་ཐོག་ནས་འོ་འདི་ངས་བཟོས་མེད་ལན་ར། གཞན་པ་ཡུ་ཊུབ་བཟོས་ཏེ་ང་རང་དངོས་གནས་སྙེ་མ་ནས་དམིགས་ཡུལ་འགྲོ་ཅིག་ཡོད་ར། ད་ངས་ད་ལོ་ཨ་ནི་ཕོན་འདི་ཉོས་ནས་ཡ། ངས་ད་ལོ་བཟོས་ཡིན་པ་ཡ། འོ་འདི་ད་ཁོང་ཚོ་ལ་ངས་ཡུ་ཊུབ་བཟོ་དགོས་ཀྱི་རྒྱུ་མཚན་འདི་ལན་ར། ག་ཅིག་ན་ངས་ཡུ་ཊུབ་བཟོས་ཅིག་ད་ང་རང་ཌྲིམ་ཅིག་བྱས། ད་ང་རང་ཅིག་ཨེ་འདི་ཅིག་སྟོན་ཡ་འགྲོ་དང་ཨེ་འདི་འགྲོ་རེད་མ་ཤེས་ཡ། གཞན་པ་ངའི་ཡི་ཅིག་ཡོད་ར། ངས་ཡུ་ཊུབ་བཟོ་དགོས་ཡ་དེ་སྐད་ཆ་རྙིང་པ་གོ་ལ་ལང་ཅིག་དོན་ཡ་ཆེད་དུ་ཨེ་འདི་འགྲོ་བཟོས་མེད་ལན་ར། ག་ཚོད་ང་ལ་སྐད་ཆ་འགྲོ་ཁ་ལོར་ད་སྐད་ཆ་རྙིང་པ་གོ་ལ་ཨེ་འདི་འགྲོ་ཅིག་ལབ་ཡི་འདུག་ཡ། ཁ་ཤས་ང་ལ་ཁ་ལོར་ད་ཆོས་སྐྱིད་པར་དང་ནི་ཕེམ་འགྲོ་ཡ། ཨེ་འདི་འགྲོ་མ་རེད་ལན་ར། ཆོས་སྐྱིད་དེ་ཚོ་ངས་ག་ཅིག་སྟོན་གོ་ལབ་ན་དེ་ཚོ་ང་ཚོ་ནང་མི་ང་རང་ནང་མི་སྟོན་གྱི་ཡོད་ར། ང་2022་དེ་ཚར་ཚར་རེད་ཡ། ད་ང་རང་2023་ནས་ངས་བཟོས་ཡ་ཊྲའི་བཟོས་ཡིན་པ་ཡ། འོ་འདི། ཨ་ནི་2023་ནས་ང་རང་ཅིག་ཡོད་ར། ད་ངའི་ཡུ་ཊུབ་ནང་ག་འདྲས་འགྲོ་རེད་ན་ག་འདྲས་པུ་ར་ཡ། ང་རང་ནང་མི་སྟོན་ཡ་འགྲོ་ད་ཅིག་ཡོད་ར་ད། འོ་འདི་རེད་མ་ཤེས་ཅིག་ཡོད། ཨ་ནི་འདི་ཡག་ག་རེད་འདི་སྡུག་ག་རེད་ངས་འོ་འདི་ལབ་ཡི་མེད་ཡ་སུ་ཡིན་ནས། འོ་འདི་ཁྱོད་ཚོ་ང་ལ་དྲི་བ་དྲིས་ན་ངས་འོ་འདི་ལ་ཕར་ལན་རྒྱག་གི་ཡོད་ར། ངས་དམིགས་བསལ་ལན་ཡང་སྡུག་ཅག་རེད་ཨེ་འདི་འགྲོ་ལབ་ཡི་མེད་ཡ། འོ་འདི་ད་ཁྱོད་ཚོ་འོ་འདི་ཏིས་གོ་ནོར་ཐེབས་ཡོད་ས་རེད། མི་གཅིག་གཉིས་སུ་ཞིག་འདུག་ཡ། ང་ལ་ཀ་མེན་བྲིས་འདུག་ཡ། འོ་འདི་ཨ་ནི་ཕར་ཀ་མེན་བྲིས་ན་ཚུར་མང་པོ་ལབ་ཡི་འདུག་ཡ། འོ་འདི་ཡ། རྡོག་རྡོག་འདི་ལན་ར། ངས་ཡུ་ཊུབ་བཟོ་དགོས་ཡི་རྒྱུ་མཚན་འདི་ང་རང་གཅིག་ད་ང་རང་ཌྲིམ་གཅིག་བྱས། དམིགས་ཡུལ་གཅིག་ཁ་ལོར་ད། ཆ་ཤས་འདྲ་བོ་གཅིག་བྱས། གཅིག་ང་རང་ད་སྟོན་ཡ་འགྲོ་ཡ་མི་ལ་ཨེ་འདི་འགྲོ་རེད་མ་ཤེས། གཞན་པ་ང་གཅིག་སྐད་ཆ་རྙིང་པ་སྒང་ལ་ཨེ་འདི་འགྲོ་ཡ། འོ་འདི་ཆོད་དེ་ངས་བཟོས་མེད་ལན་ར། ཡ་ད་ཀི་ལེར་ཆགས་ས་ཧ་གོ་ཡོང་། ཁྱོད་ཚོ་ཨ་འདོད་ཡ་མི་ཁ་ཤས་ཤིག་ཡོད་ད་ང་ལ་ཀ་མེན་བྲིས་ངེས་ཡ། ཡང་ན་ཡང་བྲིས་ར་ང་ཧ་གོ་ཡོད་ར། ག་མི་འདུག་ལན་ར། ད་ཁྱོད་ཚོ་སུ་བྲིས་ནས་ར། ད་ངའི་དམིགས་ཡུལ་ད་ག་རང་ཡིན། ཡ། ཨ་ནི་ད་ལྟ་ཁྱོད་ཚོ་ཚང་མ་རྒྱབ་སྐྱོར་ཡག་པོ་གནང་གི་འདུག་ཡ། ད་ག་རང་ཡིན་ད་ལན་ར། Let's go. ད་ལྟ་བ་ཇུ་མ་ནི། ང་ར་ཆོས་སྐྱིད་ག་དུས་ཐུག་གི་འདུག་ད། ཆོས་སྐྱིད་སྟོན་དགོས་འདིར་ད་ངས་ཁྱོད་ཚོ་ལ་ཡ། ད་ང་རང་ཡ་ཨོ་ཁེ་ཆོས་སྐྱིད་ལབ་ན་ད་ང་ཚོ་ཡ་ངེད་ཀྱི་ད་ང་ཚོ་ནང་མི་འགྲོ་ར། ད་ཆོས་སྐྱིད་ད་ངེད་ཀྱི་སྤུ་གུ་འགྲོ་ར་ལའིཀ་ད་ཆུང་ཆུང་ནས་ཅིག་ང་ཚོའི་སྲོལ་རྒྱུན་འགྲོ་ལབ་ན་ཡ། འོ་འདི་ད་ངས་ཏིས་སྟོན་གྱི་ཡོད་མ་ཤེས་ཅིག་ཡོད་ར། ཕི་ལིང་ཀ་ནེག་ཤན་ཅིག་ཡོད་ར། འོ་འདི་སྟོན་གྱི་ཡོད་མ་ཤེས་ཅིག་གཞན་པ་ཡང་ཆོས་སྐྱིད་ཕེམ་ར་ཡ་ཆུ་དེ་ཨེ་འདི་རོ་མ་ཡིན་ལན་ར། Yeah, that's it. ད་འགོ་ཚུགས་སོ། ད་འདི་ད་ཁ་ལག་ཟོས་དུས་ཡ། ཤ་ཞིག་རེད། ཤ་སི་རི་རྒྱ་ཞེན་པ་གཉིས། ད་ང་ཡ་ད་ཅིག་ཅིག་ཟ་ཡ་པ། པ་ལ་མ་ད་ཁ་ལག་ཤི་ཟ་རེད་ཡ། འདི་སྐད་ཚ་ཞིག་ཟེར་རེད་ཡ། ཨ་ནི་ཟོས་ར་ཟོས་ཟོས་རེད་སྟོན་གོ་ལེ་ཟོས་རེད། ཐེངས་མ་གཅིག་ཨོ་ཁེ་ཡིན་འགྲོ། ཐེངས་མ་གཉིས་དགོང་དག་ཞག་ཤོ། ཐེངས་མ་གསུམ་ད་ང་ཤི་ནས་ཤི། གནམ་ལ་ཚུ་གུ་སྐྱིད། Fuck CCP. སྤུན་ཟླ་ཚོ་མཉམ་པོ་འཛོམས། འདྲ་མི་འདྲ་བཤད་མ་ཡོང་ཆོ་མེད་རྒྱུ་གོ་མ་མཐོང་། བོད་རང་བཙན་གཙང་མ་གོ། དཀའ་ལས་ཅིག་རྒྱག་ནི་ཡ་འོ་ལ་སོ་བོད་རྒྱལ་ལོ། ཉ་ལ་དེ་མིག་ནང་ཨོ་ད་དེ་བཙོང་ད་ད་མེ་ད་གཏུབ་ཟེར་ར། ད་སྣུམ་ཚ་བོ་ཞིག་འདི་ཁོག་པ་འདི་ཚོ་ད་བཟོ་ར། སྟོན་འོ་དང་བཟོས་ས་རེད་སྟོན་འོ་ར། ཨེ་མོས་བཟོས་བཟོས་སྐྱེས་ནས་ཏིས་ཏིས་དེ་ཚོ་ལྟ་ཡ་དེ་བས་ན་ངས་ཏིས་ཏིས་བླུག་ར། ཞི་བའི་ལམ་གྱི་ཟིང་རྒྱབ། རྒྱ་མི་འདི་ཚོ་ཁ་བཀབ། བོད་འདི་འཛམ་བུ་གླིང་ལ་ཁྱབ། ལག་པ་ལ་ལྕགས་ཐག་མགོ་ལ་མེ་མདའ། གདོང་པ་ལ་ཁྲག་དང་སེམས་ལ་ན་ཚ། རེ་བ་འདི་གང་ལ་སྨོན་ལམ་ཅིག་རྒྱབ། མཆོད་མེ་འདི་སྤར་ནས་ཉི་མ་ཅིག་ཤར། མཆོད་མེ་འདི་སྤར། བོད་ལ་སྐྱིད་པའི་ཉི་མ་ཤར། ཨོ་ད་དེ་ད་ལྟ་ངས་ཡོད། མ་ས་ལ་དང་བཙོང་དང་ད་ངས་ཚང་མ་བླུགས་ཚར་ཡིན་པ་ཡ། བཙོང་ད་ངས་བླུགས་ས། མ་ས་ལ་ཊོ་མེ་ཊོ་བླུགས་ད་ཡ། ད་དེ་ཊོ་མེ་ཊོ་ཚོས་དགོས་དེ། ད་ང་ལ་ད་ཕག་ཚ་ཞིག་རྒྱག་རྒྱུ་རོ། འདི་ནས་ང་ཤ་ཞིག་བཏོན་པ། ཤ་བཏོན་དེ་ལ་ཕ་རའི་བཏང་ཡིན་པ། འདི། ད་ཊོ་མེ་ཊོ་དེ་ཟུར་བཅོས་དེ་ཡོད་རོ། ཁ་ཁ་དེ་གོ་མར་ལེས་མགྱོགས་པོ་བེད། མཚན་མོ་དེ་ཤར་ལོ་གོ་NS་freedom། རང་ཅག་གླེང་གོ་ང་ཚོ་བོད་ཀྱི་ཞིང་ཁམས། འོ་ལ་སོ། དུས་ཚོད་ལས་གྲ་སྒྲིག་ཅིག་བོད་ལ་འགྲོ། ད་ས་ད་ངས་ཤ་བཞིན་པ་ཡ། ཤ་ཡ། ཀུ་ཀར་ནས་བཏོན་པ། ཀུ་ཀར་གྲུབ་པར་ཤི་ཟ་ཡ། ཀུ་ཀར་ནས་བཏོན་ཏེ་ཤ་བཞིན་པ། ད་ཚོད་ལ་འགྲོ་ད་almost done འགྲོ་མེད། ད་ག་ནི་ཞོན་མ་ད་འདི་ག་ནི་ཡ། ནང་ད་ནི་མི་འདུག་བ་འདི་ག་ནི་ཞོན་མ་རེད། ཚ་ལ་almost done འགྲོ་ད་འདི་taste འགྲོ་སྟན་པ། ཨ་ལྟ་བ་ཅིག་ཐ་ལིང་མ་རོ། དེ་almost ཚར་འགྲོ་ད་ཚོད་ཚོད་དེ། འདི་ཤ་བ་ར། ག་བི་འདི་ཞིག་དང་འདི་ཞིག་ད་དེ་ད་ངས་ཁ་ལག་ཅམ་ཟེར་ཡོ། ཚ་ཟེར་ཟེར་ཡོ། ཁ་ལག་དེ། ཨིན་དེ་གཞན་པ་ད་ལྟ། འདྲེ་ཏིས་ལྷག་ཟེར་ཡོ། པ་ལི་ད་ཁ་ལག་ཏིས་མ་ཞིག་ཁ་ལག་དང་། འདྲེ་ཏིས་མ་ཞིག་ལྷག་མ་ཞིག་ལ་ཟེར་ཡོ། འོ་འདི་ད་དོ་ཚང་མ་ཟ་ལ་ཡིན་ནོ་དོ་རེད་ཤོ། ད་གང་དུ་དུ་ཟ་ཡ་ར་ག་ཚོད་པ་ཟ་ཐུབ་ཡོད་མེད་ར། དེ་ཤ་དེ་ཁ་ལག་དེ་ཚ་བཟོ་ལེན་པས། དེ་དོ་དོ། ངེད་ཀྱི་སི་ཊའིལ་དེ་འདི་ཡོ། ཞིམ་པོ་རུ་ཆ་ཞིག་ད་ད་ད་ཡ། མ་གཞི་ངའི་ལག་པ་འདི་ཁ་ལག་ཞིམ་པོ་རེད། རྩེད་མོ་ལེན་ལོ་ཚང་མ་ལ། ད་ད་ད་ཁྲོམ་ས་རུ་དེ་ཡ་ཡ། ནང་ལ་ཁ་ལག་ཟ་པུ་ར་ཆི་ཟེར་པ། ཁ་ལག་ཟ་ཁྲིད་ཡ་དེ་ཟེར། ཁྲོམ་ས་དེ་དེ་ད་རིང་དང་པོ་འདུག་སོ་རོལ་ཁེ་ཡིན་པ་ད་ཟེར། དེ་འོང་ད་ང་ཕར་འགྲོ་ཨ་མ་མ་ལེ་ར་ཨ་མ་མ་པ་ལ། ཡ་ད་ད་ཁྲོམ་ས་ལེ་ར་ད་ཁྲོམ་ས་ནང་བསྡད་དེ་ད་ག་ཟེར། ས་དེ་ང་ཕེ་ནེ་ལེ་དུས་སྒེར་ནས་འཛུལ་དུས་ཡ་མི་མང་པོ་འགྲོ་སྟེ་ཕར་ལ་ཡ། ཕར་ད་ཚོང་ཡག་པོ་འགྲོ་སྟེ་ནམ་རྒྱུན་རྩེ་ཤེས་ལ་དགོས་ད་རིང་མི་ཏིས་འགྲོ་སྟེ་ཡ། ཡིན་ནའི་ང་ཚོའི་ལན་སྡེ་བ་ལ་ཡ། སྡེ་བ་ལ་ཡ་མི་ཏིས་ཉུང་ཉུང་འགྲོ་སྟེ་ཡ། ཕེ་ནེ་ང་ཚོ་ང་ཕེ་ནེ་འཛུལ་ར་ཡ། འོ་དེ་དེ་ཕར་སའི་ལན་ལ་མི་ཨོས་ཏེ་ཡ། ཕར་ལ་ཡོད་ཀྱི་རེད་ཡ། དེ་སའི་ཏིས་སྟོང་པ་རེད་ཤག་འོ་འདི། གང་ཤེས་ཡ། མི་ཏིས་མི་འདི་བ་དོ་མི་མང་དོ་རོ་མཐོང་ཤག་ད་བོ་ནི་ད་རྒྱ་ཚར་བསམ་ས་ཕར་འདི་བོ་ནི་རྒྱ་གི་རེད་ཤག་ད་བོ་ནི་ཤག་ར་ཡ། ཡ་ད་ད་རིང་མི་ཏིས་བོད་དུ་འདུག་ནམ་རྒྱུན་ཚེ་ཤིལ་བོད་ཡོ། ད་འོ་ར་ད་ག་ཚོད་སོང་བ་རེད། ཨོ་ད་ད་ལྟ་མི་ལས་ཡ། ད་བུ་ཞིག་ཉོས་ན་འགྲིག་ས་བོ་ནི་རྒྱག་ར་ཡ། སེམས་པ་བོ་ནི་མི་རྒྱུ་དེ་ར་སྐྱིད་པོ་ཅེས་མི་སེམས་པ་བདེ་པོ་ཅེས་མི་འདུག་ཧུན་དུ། གད་མོ་རུ་ཤེས་རེ་ཤི་པ་ཟེར་མི་འདུག་ད་བོ་ནི་ཚ་སོ། ད་ད་རང་བོ་ནི་ཚ་སོ། ད་ད་དེ་ད་དེ་སུ་ལས་བཞིན་པས། སོ་ན་བོ་ནི་མེད་ན་འདུག་སེམས་པའི་རོ་སོ་འདི། ད་དེ་སུ་ལས་བཞིན་པས་ད་བི་ཌིའོ་ཨེ་ཌི་ཊི་འདུག་དེ་ཅིག་བྱི་ར། དེ་ད་ཡི་དེ་ཅིག་ར་ནི་ར། ད་ད་དེ་སྟོང་པ་འདུག་སྟེ་དེ་ང་ཚོ་ལན་ད་ཡ་ཕ་སེར་ལན་ད་ཡ་སེར་མི་དེ་སུ། འདི། ཁོ་རང་ཡང་ཕ་སེར་སྐད་ཤེས། སྟོང་པ་འདི་ལན་དེ་ཡ། ད་ང་ཡང་འདི་བསྡད་དེ། ད་ས་ད་ངས་བསྡད་བསྡད་ཡིན་པ་ཡ། འོ་འདི་ད་བྱས་མི་འདུག་ད་ངས་ད་ག་སུ་པྲོ་མོ་ཅིན་ཅིག་བྱེད་འོ་ར། ཞིག་སྐད་གྲགས་ཡིན་འདུག་གོ་མེ། རྩེད་མོ་ལེ་ད་ག་སུ་ཡ། ནི་ཁྱེད་ཚོ་ད་ལྟ་ངའི་སྔོན་ལ་ཁ་ལག་འདྲ་ཞིག་བཟོས་ས་ཡ་ཤ་འདྲ་ཞིག་ཡ། མི་ཁ་ཤས་ངས་བསམ་གྱི་འདུག་ཡ། འདི་རུ་ལོ་ཆུང་ཆུང་ནས་འདི་རུ་ཡ། ཁ་ལག་ཞིམ་མདོག་བཟོས་ལ་ནི་ཡ། འོན་ཏེ་ཨ་ནི་ཁྱེད་ཚོ་གལ་སྲིད་ད་ལྟ་ང་འོན་ཏེ་ལས་ཡོད་ར་ད་ལྟ་ན་གཞོན་དང་ད་ལྟ་ང་འགྲོ་ཡ། བ་ད་ངའི་ལས་ཆུང་ང་འགྲོ་གི་རེད་ཡོད་ར་མེད་ན་ངའི་ལས་ཆེ་ཡ་ཡིན་འདོད་ཡ། ཨ་ནི་ཁྱོད་ཚོས་ད་ལག་ཤེས་འགྲོ་སྦྱང་ང་འགྲོ་ཡོད་ན་ཡ། ད་ང་ད་ཁ་ལག་ཨང་འཛིན་པ་འོན་ཏེ། VTC ལ་འགྲོ་ན་ཡག་པོ་འདུག་ལན་ར། མ་རེད་VTC མ་ITI ཡ་འོན་ཏེ། འགྲོ་ན་ཡག་པོ་འདུག་ལན་ར། ང་འོན་ཏེ་ལ་མ་བྱན་གི་ཀོར་སི་བྱེད་ཡིན་པ། ཨ་ནི་ད་ད་ལྟ་ང་ཊེ་ནིང་སྤྱི་ཟླ་10པ་ན་བྱེད་རེད་ཡ། ང་ཟླ་བ་གཅིག་མ་ཞིག་བསྡད་ཐུབ་མ་ས། ད་ན་ང་ར་གཟུགས་པོ་དཀའ་ངལ་དེ་སུ་ཡ། འོན་ཏེ་མ་ཐོན་པ་ཡ་འོན་ཏེ། ཨ་ནི་ཁྱོད་ཚོ་བྱེད་ཐུབ་ན་ཡ་ཨ་ནི་ཡག་པོ་འདུག་ལན་ར། འོན་ཏེ། ད་ད་ངས་ཁ་ལག་བཟོས་འདུག་ཡ། ད་ད་ངས་ཁ་ལག་ཡ། ང་སྔོན་མ་འགྲོ་དུས་ཁ་ལག་ཅིག་བཟོ་ཐུབ་ཀྱི་མ་རེད་འོན་ཏེ། ད་ད་ངས་ཁ་ལག་ཡ་ཨོལ་མོ་སི་ཕྱེད་ཀ་པུ་ར་བཟོ་ཐུབ་ཀྱི་རེད་ད་ཡ་འོན་ཏེ། ཨ་ནི་ཁྱོད་ཚོ་འགྲོ་ན་ཡག་པོ་འདུག་ལན། ཇོ་མོ་ཁྱེད་རང་ཚོ་ཡ་ཟ་ཆོག་ཆོག་འཐུང་ཆོག་ཆོག་སོ་སོ་ངན་བཟོས་ཡ་ཡོད་ར། ཨ་ནི་ཡག་པོ་འདུག་ཡ། ལས་མེད་མེད་པ་བྱེད་ར། ཡ་ད་ནི་མང་པོ་བཤད་མི་འདུག་ར། ང་ས་དང་གི་ངའི་བི་ཌིའོ་རྒྱལ་གྱི་ང་ཨེ་ཌིཊ་བྱེད་ཅིག་བྱེད་ཡོད་ཡ། བི་ཌིའོ་དེ་ལ་སྐར་མ་10་11་སྐོར་སླེབས་འདུག་ཡ། ད་འདི་ཡོད་ཚོད་དེ་ན་ཨ་ནི་འདི་ཡོད་རིང་པོ་ཆགས་ཚར་ཡོད་འོན་ཏེ་ཨ་ནི་བི་ཌིའོ་དེ་ད་ག་ར་ཙམ་བཤད་ཡ་ར། ཡ་ཨ་ནི་ཚང་མ་ལ་རྒྱབ་སྐྱོར་ཡག་པོ་གནང་ཟེར་ར། ད་ལྟ་བར་དུ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་བསྐྱར་དུ་ར། ཨ་ནི་ཁྱོད་ཚོ་བརྙན་ཐུང་འདི་ཐེངས་མ་དང་པོ་ལྟ་མཁན་འགྲོ་ཡིན་ན་ཡ་སབ་སི་ཀ་རེབ་བྱས་དྲན་པ་མ་བརྗེད་རོགས་བྱེད། ཨ་ནི་རྙིང་པ་ཡིན་ན་ལའིཀ་ཤེར་ད་རང་རེད་ད། ད་དེ་ཁོ་ང་རྒྱུ་མི་ཤེས་པར་དེ་ཁྱོད་ཚོ་བྱེད་རེད་ད། ད་བྱེད་མ་ཤེས་ར། ཡ་ཡ། ཨ་ནི་རྗེས་ཀྱི་བརྙན་ཐུང་ལ་མཇལ་གོ། Till then, stay safe, take care, bye bye. ཨོཾ། ཨ་ར། བཛྲ། ན། ཏི་ཏི་ཏི།